ནས་ཨ་ནི་དྲི་བ་དྲིས་ལན་མེད་ན་ཨ་ནི་ང་ཚོ་སློབ་སྟོན་པ་བུ་མོ་ཚེ་རྡོར་ལགས་ཀྱིས་ཨ་ནི་མཇུག་བསྡོམས་ཀྱི་བཀའ་སློབ་གསུང་བཤད་གནང་རྒྱུ། ངས་མཇུག་བསྡོམས་མ་ཞུས་པའི་སྔོན་ལ་བསམ་འཆར་གཅིག་ཕུལ་ཆོག་གི་རེད་པས། བསམ་འཆར་འདི་ན་དགོངས་འཆར་འདུག་ག་ངའི་བསམ་པ་ལ་ཡང་ད་རེས་འདི་ང་ཚོ་མི་མང་པོ་མེད་ཙང་གཅིག་བྱེད་དུས་ནང་མི་འཛོམས་པ་བཟོ་ཞིག་འདུག་ནང་མི་ནང་ཚང་འཛོམས་པ་བཟོ་ཞིག་དེ་འདྲའི་སོང་ཡིན་ཙང་དབུ་མའི་ལམ་གྱི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་ལེགས་སྤེལ་ཉེས་འགོག་གི་དགོངས་འཆར་དེ་འདྲའི་ཡོད་པ་ཡིན་ན་ངས་བསམ་ན་འདི་ཡག་པོ་ཡོད་རེད་བསམ་གི། དེ་འདྲ་ཡིན་དུས་སྒང་ལ་ཡང་འདི་དགོངས་འཆར་གནང་ཡ་དེ་འདྲ་ཡིན་གཅིག་མིན་གཅིག་དྲི་བ་མ་དགོས་བྱས། དབུ་མའི་ལམ་ཁྱེད་རང་ཚོ་ལས་ཀ་བྱེད་སྟངས་སྐོར་ལ་དེ་འདྲའི་སྐོར་ལ་ཡར་རྒྱས་གཏང་དགོས་འདུག་དེ་འདྲའི་སྐོར་ལ་ཡར་རྒྱས་གཏང་དགོས་འདུག་གསུང་ཡ་དགོངས་འཆར་དེ་འདྲ་ཡོང་ན་དེ་ཏན་ཏན་ང་ཚོར་ཕན་ཐོགས་ཡོད་རེད་བསམ་གི། དེ་ཚང་མས་དགོངས་པ་ཅིག་བཞེས་ན་ལས་དགོངས་འཆར་ཅིག་ཧོབ་ཏེ་ཁ་ལ་གནང་བདེ་པོ་ཡོད་ན་མེད་ན། གལ་ཏེ་ཡང་གནང་ཆོག་ཆོག་ཡོད་ན་ཨ་ནི་དགོངས་འཆར་ཞིག་གནང་རོགས་གནང་། ངས་མཇུག་རྩོམ་འདི་ལྟར་བསྡུས་བསྡུས་ཞུ་ཤོད་ཡིན་ད། རེད། ཨ་ནི་བཀའ་སློབ་གནང་མཁན་གྱི་ནི་སྐུ་ངོ་རྣམ་པ་ངོས་ནས་ཡིན་ན་རེད། ཚོགས་གཙོ་ཡིན་ན་སུ་ཡིན་ན་ནི་དགོངས་འཆར་ཡོད་ན་ནི་དགོངས་འཆར་ཡིན། སྐུ་ངོ་ལགས། ངས་ད་ལྟ་དེ་བསམ་འཆར་ཞུ་ཡ་ཞིག་ལ་ཁྱེད་རང་གིས་སྐུ་ངོ་མང་པོ་གསུངས་འདུག་སྐུ་ངོ་གསུང་ཡ་དེ་1963གྱི་ལོ་ལ་བོད་གཞུང་གིས་བསྡུ་གསོག་བརྒྱབ་ཚར་རེད། འདི་ཅིག་ཞུ་འདོད་བྱུང་སོང་། ལགས་སོ། གང་མི་སོ་སོ་སོ་གི་གོ་གནས་རེ་རེ་ཡོད་རེད་བ། སྤྱི་འཐུས་ཡིན་ན་སྤྱི་འཐུས། བཀའ་བློན་ཡིན་ན་བཀའ་བློན། སྲིད་སྐྱོང་ཡིན་ན་སྲིད་སྐྱོང་། འདི་ལབ་པ་མ་གཏོགས། ཅིག་ཧོ་ཐོག་ཐུ་ཟེར་ཡ་རབས་འདི་འདྲས་དང་སྐུ་ངོ་ཟེར་དེ་བསྡུ་གསོག་བརྒྱབ་པའི་ཁུལ་རེད། ལགས་སོ། ད་ཡིན་ན་དུས་སང་ཡིན་སྐུ་ངོ་གསར་པ་མང་དང་ཁ་སྐུ་ངོ་ཟེར་མ་ཞུས་ན་ཡང་བློ་ལ་མ་འགྲོ་མཁན་དེ་འདྲ་འདུག་ག་དེ་ཡིན་ན་ད་བེད་སྤྱོད་བཏང་མ་བཏང་ཁྱེད་རང་གི་འདོད་པ་རེད། ཡིན་ནའི་ཁྱེར་ན་ཡག་པོ་ཡོད་རེད་བསམ་འདུག་ལགས་སོ། དེ་དང་ད་ལྟ་ད་ཅི་ངས་སྐད་བཤད་དུས་སྐུ་ངོ་ཟེར་ལབ་མེད། མ་ལབ་པའི་རྒྱུ་མཚན་འདི་རང་ཡིན་མ་གཏོགས་རྣམ་པ་ཚོ་ལ་གུས་ཞབས་མེད་པ་དང་དེ་འདྲས་མེད། འདི་ཅིག་ཞུ་ཡ་ཡིན། ད་ད་ལྟ་ཚེ་རྡོར་ལགས་ཀྱིས་བསམ་འཆར་བཏང་སོང་ཙང་དབུ་མའི་ལམ་གྱི་བ། དམིགས་བསལ་གྱི་བསམ་འཆར་བཏང་ཡ་ས་གལ་མི་འདུག་དེ་ཡིན་ནའི་ང་ཚོ་སུད་སི་བོད་རིགས་མི་མང་གི་སེམས་ལ་བཞག་དགོས་ཡ་ཞིག་ལ་ག་རེ་ཡོད་རེད་ཟེར་ན། སུད་སི་བོད་རིགས་མི་མང་གིས་དབུ་མའི་ལམ་དེ་ལག་ལེན་བསྟར་གྱི་ཡིན་ཟེར་བྱས་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་དམ་བཅའ་བཞག་ཡོད་རེད། དེ་ཡིན་གཅིག་མིན་གཅིག་མཁྱེན་པ་དགོས་རེད་བསམ་གྱི་འདུག་2012རེད་པས། 13རེད། མི་སྒེར་ཕ་རའི་བུ་ལ་གསུང་ཆོས་ཤིག་གནང་སོང་ཨ། ཁྱེད་རང་ཡི་གེ་མར་དེ་དུས་དུ་གསུང་ཆོས་གནང་བ་རེད། ཨང་དེ་དུས་ག་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡོད་རེད་ལ། དེའི་སྔོན་ལ་མ་གཞི་ནས་རང་2012 11་12དེ་བར་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ལག་ལེན་བོད་གཞུང་གིས་གཏན་འབེབས་བྱས་པ་ནང་བཞིན་ལག་ལེན་མ་བྱུང་བྱས་ནས་སྐབས་དེའི་འཛིན་སྐྱོང་དང་དེ་ཚོས་དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡ་གི་གནས་ཚུལ་མང་པོ་བྱུང་བ་རེད། ཨ་ནི་དཔེ་ཆུང་ཤོས་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་ལག་ལེན་བསྟར་གྱི་མི་འདུག་ཨ་ནི་འདི་བསྟར་དགོས་ཀྱི་འདུག་ཟེར་བྱས་བཀའ་སློབ་ཨི་ཊ་ལི་ལ་གནང་ཡོད་རེད། ལ་དྭགས་ལ་གནང་ཡོད་རེད། སུད་སི་ལ་གནང་ཡོད་རེད། ས་ལུ་ག་ར་ལ་གནང་ཡོད་རེད། བཀའ་སློབ་འདི་གས་དེ་དེབ་དེ་པར་རྒྱག་དགོས་པ་རེད་བ། ནམ་རྒྱུན་ཡིན་ན་དྲིལ་བསྒྲགས་ལས་ཁུངས་རྒྱག་དགོས་པ་རེད། འོ་དེ་དུས་ག་ལ་སྐུ་སྒེར་ཡིག་ཚང་གིས་བརྒྱབ་པ་མ་གཏོགས་ང་ཚོའི་བཙན་བྱོལ་གཞུང་གི་སྐབས་དེ་དུས་དུས་ཚོད་ཏག་ཏག་ལ་བརྒྱབ་མ་སོང་། ཟླ་བ་ལྔ་དྲུག་རྗེས་ལ་བརྒྱབ་སོང་། ད་ད་ལྟ་ངས་ཞུ་ཡའི་དོན་དག་འདི་བ་དེ་ང་ཚོ་སུད་སི་བོད་རིགས་མི་མང་གིས་དབུ་མའི་ལམ་ལག་ལེན་བསྟར་ཁས་ལེན་བྱས་ཡོད་རེད་ཞུ་ཡ་དེ། གསུང་ཆོས་འདིའི་སྐབས་ལ་སྐུ་མདུན་བཀའ་སློབ་འདི་གནང་བར་བརྟེན་ནས་སྐབས་དེ་དུས་ཀྱི་ཚོགས་གཙོ་བློ་བཟང་ལགས་གངས་ཤུལ་ཚང་རེད། ཐུགས་དྲན་པ་གསོས་གནང་འདུག་རྣམ་པ་ཚོ། བློ་བཟང་ལགས་ཚོགས་གཙོ་རེད་པ། རེད་པས། ཡིན་འདུག་འོ་དེ་དུས་སྐབས་ལ་བློ་བཟང་ལགས་ཀྱིས་ང་ཚོ་སུད་སི་བོད་རིགས་མི་མང་གིས་ནི་དབུ་མའི་ལམ་དེ་ལག་ལེན་བསྟར་གྱི་ཡིན་ཞེས་ཁས་ལེན་དམ་བཅའ་རྒྱལ་བ་རིན་པོ་ཆེ་ཡོད་སར་ཞུས་པ་རེད། དེ་བྱས་ཏེ་ང་ཚོས་ད་དངོས་གནས་བྱས་ན་ལག་ལེན་བསྟར་དགོས་ཀྱི་རེད། ད་ཡིན་ན་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་ཚེ་རྡོར་ལགས་ཀྱིས་དབུ་མའི་ལམ་དེ་ཡར་རྒྱས་བཏང་ཡ་སྐོར་གསུངས་ཏེ། ཡར་རྒྱས་བཏང་ཡ་ད་གཞན་པ་དེ་གས་ངས་ད་ཅི་ཞུས་པ་ནང་བཞིན། རྐང་འདི་མི་མང་གིས་དབུ་མའི་ལམ་གྱི་སྐོར་དེ་སློབ་སྦྱོང་བྱེད་དགོས་རེད་ཟེར་རིན་པོ་ཆེ་གིས་བཀའ་ཡང་སེ་གནང་གི་འདུག་ང་རང་ཡང་ཤེས་ཀྱི་མེད། དྲང་པོ་ཞུ་བ་རེད་པ། ཡིན་ནའི་ད་དེ་མཁྱེན་ཡས་ཀྱི་དོན་དག་ལ་དེབ་དེ་འདྲའི་ཁ་ཤས་ཡོད་རེད། དེབ་གཅིག་འདི་2011ལ་རེད། དྲིལ་བསྒྲགས་ལས་ཁུངས་ཀྱིས་དེབ་ལྗང་ཁུ་ཅིག་པར་བརྒྱབ་ཡོད་རེད། དབུ་མའི་ལམ་དང་དེ་དང་འབྲེལ་བ་ཡོད་པའི་ཡིག་ཆ་ཡིན་ན་ཅིག་ཟེར་ཅིག་འོ་འདིའི་ནང་ལ་དབུ་མའི་ལམ་གྱི་སྐོར་དེ་ག་ནང་བཞིན་ས་གནས་2008ཀྱི་ལོ་ལ་རྒྱ་མི་ལ་བོད་རིགས་ཡོངས་ལ་ག་ས་ས་གནས་རང་སྐྱོང་རེད་པས། ཐོབ་ཡས་ཐོབ་ཐང་གི་ཡིག་ཆ་སྤྲད་མཁན་ཡོད་རེད་པ་རྒྱ་མི། འོ་འདིའི་གི་ཡིག་ཆ་དེ་ནང་བཞིན་འདིའི་གི་འགྲེལ་བརྗོད་ཀྱི་ཡིག་ཆ་འདི་མ་ཡིན་པའི་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གཙོས་པའི་མཁས་དབང་ཁག་གི་གསུང་བཤད་གལ་ཆེ་དེ་འདྲས་དང་དེའི་སྒང་ག་ཕྱོགས་སྒྲིག་བྱས་ཀྱི་དེབ་ལྗང་ཁུ་ཅིག་ཡོད་རེད། དངོས་གནས་བྱས་ན་དོན་གཅོད་ལ་ཡོང་དགོས་རེད། དེབ་དེའི་ནང་ན་འགྲེལ་བརྗོད་ཡིན་དེ་ཡོད་རེད། འོ་འདི་ན་འདི་ག་ཆ་ཚང་ཡོད་རེད། དེ་གཅིག་ཀློག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ཁྱེད་རང་ཚོ་དབུ་མའི་ལམ་དེ་གནང་གི་ཚོར། དེ་ལ་ད་ཅི་ངས་ཞུ་ཡ་དེ་དབུ་མའི་ལམ་དེ་ད་སུད་སི་བོད་རིགས་མི་མང་གི་ལག་ལེན་བསྟར་དགོས་ཀྱི་ཡོད་ཙང་དངོས་གནས་བྱས་ན་ས་གནས་གྲོས་ཚོགས་ཟེར་བ་རེད། ས་གནས་འཐུས་མི་ཚོ་རེད། ཁོ་རང་ཚོ་གིས་དངོས་སུ་འགན་ལག་ལེན་དུ་འཁྱེར་ནས་དངོས་སུ་ད་མདུན་དུ་བཏོན་ནས་ཅིག་བྱེད་དགོས་ཡ་རེད་ཡོད་རེད་པ། ཡིན་འདྲ་བ་དེ་ཡོང་ཡ་གི་དོན་དག་ལ་ང་ཚོས་ཁྱེད་རང་ཚོ་ངོས་ཀྱང་ནས་ཐབས་ཤེས་རབ་ག་རེ་གནང་ཡ་ཡིན་ན་གཅིག་བྱས་ན་བཀའ་མོལ་ཞུ་ཡ་དེ་འདྲ་ཡོད་འགྲོ། གཅིག་བྱས་ན་ཁོ་རང་ཚོ་གིས་གནང་གི་ཡོད་ཀྱི་རེད། ད་ང་ཚོས་ཧ་མ་གོ་མ་ཐུབ། བྱས་ཙང་འདི་གཅིག་ཟེར་མེད་འགྲོ་བསམ་གྱི་འདུག་ཨ་ནི་འདི་གཅིག་རེད། འདི་ནས་གལ་ཆེ་ཤོས་དེ་ད་ལྟ་བོད་རིགས་ཡོངས་ལ་ས་གནས་རང་སྐྱོང་ཐོབ་པའི་བསམ་འཆར་ཡི་གེ་ཟེར་དེབ་ཅིག་ཡོད་རེད། དེབ་ཆུང་ཞིག་དེ་དྲིལ་བསྒྲགས་དེ་སྡེ་ཚན་འདིའི་ནང་ལ་ཡོད་རེད། དྲིལ་བསྒྲགས་ལས་ཁུངས་དེ་ཁོ་རང་ཟུར་དུ་བརྒྱབ་ནས་ཡོད་རེད། ཨིན་ཇིའི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། དེ་དང་དེའི་གི་ཨ་ནི་འགྲེལ་བརྗོད་ཀྱི་ཡིག་ཆ་ཟེར་དེ་གས་དེ་ཁྱེད་རང་ཚོ་ཅིག་ཀློག་གནང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དབུ་མའི་ལམ་དེ་བོད་ལ་རག་པ་ཡིན་ན་ཨ་ནི་ཁེ་བཟང་ག་རེ་ག་རེ་ཡོད་མེད། ཐོབ་ཐང་ག་རེ་ག་རེ་ཡོད་མེད། ག་འདྲས་ག་འདྲས་ཡོད་རེད་མེད་དེ་འདྲས་ཅིག་ཞུ་ཡ་རེད། དེ་དང་ཨ་ནི་བྱས་ཙང་འདི་གས་ཅིག་ལྗགས་ཀློག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་བྱས་བྱས་འདི་ནས་དེ་ཅིག་ངས་ཞུ་ཡ་ཅིག་བྱས་ཤག་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་གཏང་དགོས་ཡ་གི་ད་ལྟའི་གནས་སྐབས་ལ་འགྱུར་བ་གཏང་དགོས་ཀྱི་ཡོད་མ་རེད། གལ་སྲིད་འགྱུར་བ་གཏང་དགོས་པ་ཡིན་ན་ཨ་ནི་རྒྱ་མིའི་གི་རྩ་ཁྲིམས་དང་ས་གནས་རང་སྐྱོང་གི་བཅའ་ཁྲིམས་ཡོད་པ། འོ་འདི་འགྱུར་བ་བཏང་ནས་དེའི་ཐོབ་ཐང་དེ་གས་དེ་མེད་པ་བཟོས་པ་ཡིན་ན་ཨ་ནི་གཞི་ནས་དབུ་མའི་ལམ་དེ་ནུས་པ་མེད་པ་ཆགས་འགྲོ་གི་རེད། ཨ་ནི་གཞི་ནས་ང་ཚོས་བསམ་བློ་བཏང་ནས་དེའི་སྐོར་ལ་ཡང་ཡང་བསྐྱར་བསམ་བློ་ཡང་ཆགས་བསྡད་དགོས་རེད་མ་གཏོགས་ད་ལྟའི་སྐབས་སུ་ད་ལྟ་དབུ་མའི་ལམ་གྱི་སྐོར་ལ་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་ད་ལྟ་ཕར་བསམ་འཆར་གནང་བཞག་མཁན་དེ་གང་ག་རྒྱ་མིའི་བཅའ་ཁྲིམས་དང་རྒྱ་མིའི་གི་རྩ་ཁྲིམས་གཞིར་བཟུང་བྱས་ནས་ལག་ལེན་བསྟར་ཐུབ་ཡས་ཅིག་རེད། དངོས་གནས་བྱས་ན་རྒྱ་མིའི་གི་དོན་དམ་པའི་ང་ཚོར་སྤྲད་པ་ཡིན་ན་བྱེད་ཐུབ་ཡས་ཅིག་རེད། འོ་འདི་བྱས་ད་ལྟའི་སྐབས་སུ་འགྱུར་བ་བཏང་ཡས་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། འདི་ཨ་ནི་གཞན་པ་གསུང་རོགས་གནང་གནང་། དེ་གཞན་དག་མེད་པ་ནི་ངས་དེ་འདྲ་དེ་ལ་ཞོར་འཕྲོས་ཅིག་བྱས་དེ་འདྲ་དབུ་མའི་ལམ་གྱི་ཨ་ལས་འོང་བཏང་ཅིག་སོང་ཐག་ད་ང་ལས་ཡ་སོ་སོ་ད་ང་བསམ་ཚུལ་ཡིན་པ། རྩ་བའི་ད་ད་ལྟ་སོ་སོ་ཡིན་ན་གི་ད་ང་ཚོ་ལོ་2་ཟིན་སྐབས་དེ་དབུ་མའི་ལམ་གྱི་ནང་ད་ད་ལྟ་གཉེར་བ་ལྟ་བུ་ཞིག་བསྡད་འདུག་ཅིང་བསྡད་དེ་ཡོད་རེད། དངོས་གནས་ཞིབ་ཕྲ་བ་ཞིག་དབུ་མའི་ལམ་གྱི་དངོས་གནས་ག་འདྲས་རེད། སྐད་ཆ་སྐད་དང་པ་ཞིག་ལབ་པ་འདྲ་ཅིག་ཡིན་ན་སོ་སོ་ཡིན་ན་དངོས་གནས་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་ད་ལྟ་བར་དུ་ལ་ཡ་ལྷན་རྒྱས་རྣམ་པ་ཚོ་བཀའ་སློབ་གནང་བ་དང་དེ་འདྲའི་ཐོག་ནས་ཀྱི་ཏོག་ཙམ་ཞིག་ད་སོ་སོ་ཉམས་མྱོང་འདྲ་མ་སོང་ཏོག་ཙམ་བསགས་སོང་བསམ་གྱི་འདུག་ད་ཡིན་པ་ཡིན་ན་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཡར་རྒྱས་དང་ནི་གང་ལྟར་འདི་ཡ་ག་ཡར་རྒྱས་མ་རེད་ད་ལབ་དགོས་རེད། འཕེལ་རིམ་བཏང་ཡ་ཞིག་ཡོད་ར། མ་འོངས་པའི་གཞོན་སྐྱེས་ཚོ་ལ་འཕེལ་རིམ་བཏང་ཡ་དང་དེ་འདྲའི་ཐོག་ལ་ཡ་བསམ་ཚུལ་ཅིག་ད་ད་ལྟ་དེ་ག་འདྲས་ཡོད་ར་ཟེར། དང་པོ་དེ་ལ་ད་གིན་ཚོགས་གཞོན་གསུངས་པ་ནང་བཞིན་རེད། ང་ཚོ་ལ་དངོས་གནས་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད། འདི་ངས་ཏན་ཏན་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་ལོ་གཉིས་གསུམ་ནང་ལ་ཡ་ཚོགས་གཙོ་གིས་སུད་སི་བོད་རིགས་མི་མང་དང་དོན་གཅོད་དང་ཚང་མ་ལ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་འབྲེལ་བ་ཞུས་ཡོད། དངོས་གནས་ཁོ་རང་དེ་འབོད་སྐུལ་མང་པོ་ཞུས་ཡོད། ཡིན་པ་ཡིན་ན་ད་ལྟ་བར་དུ་ལ་ང་ཚོ་དེ་གུམ་ཙི་གེ་དེ་འདྲས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་རག་ཡ་ལ་སླེབས་ཐུབ་ཀྱི་ཡོད་མ་རེད། འདི་ད་ག་རེ་ཡིན་མིན་དགོངས་པ་ཚོད། གཅིག་ནི་འདི་རེད། གཉིས་ནི། ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་ཁོ་རང་ནས་ད་ལྟ་ང་རང་ཚོ་སུད་སི་བོད་རིགས་མི་མང་གི་གྲོས་ཚོགས་ཡིན་པ་ཞིག་གིས་རྒྱ་སྐྱེད་གཏོང་ངོས་ལེན་གནང་གི་མི་འདུག་ཁོང་ཚོས། ང་རྒན་པ་ཡིན་ནའི་མཁྱེན་ནས་མ་གནང་བ་ཡིན་ནའི་འདི་ངས་གོ་སོང་མི་འདུག་གང་ཡིན་ཟེར་ན་ཁོ་བརྒྱ་ཆ་100་ཐམ་པ་ཅིག་ཕར་ཕྱོགས་ཕ་གིའི་གི་གྲོས་ཚོགས་ནང་བཞིན་ད་འགྲོ་ཐུབ་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ང་ཚོ་གི་འདི། ལས་ཀ་འདྲ་མ་སོང་ནས་ཅིག་གྲོས་ཚོགས་ཡིན་པའི་གི་རྣམ་འགྱུར་ཅིག་བསྟན་བསྡད་ཀྱི་ཡོད་རེད་བ། གྲོས་ཚོགས་ཚོགས་འདུ་ཚོགས་ཀྱི་ཡོད་རེད་བ། ལོ་རྟག་པར་རེ་བཞིན་གྲོས་ཚོགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ལ་ཕ་ནས་སྤྱི་འཐུས་རྣམ་པ་ཕེབས་མཁན་ཡིན་ནའི་རེད། བཀའ་བློན་ཕེབས་མཁན་ཡིན་ནའི་རེད། སུ་ལ་སྲིད་སྐྱོང་ཕེབས་མཁན་ཡིན་ནའི་རེད། ཕེབས་པ་རེད་ཅེས་ནའི་རེད། འདི་ཡང་དངོས་གནས་ཀྱི་སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་དེ་གྲོས་ཚོགས་ཅིག་གི་ངོ་བོ་ཡིན་པ་དེ། ཁྱོན་ཁོ་རང་དེ་སེམས་གསོ་གི་མི་འདུག་བཀའ་སློབ། དེ་འདྲའི་ཡིན་དུས་ཙང་ལ་དེའི་ཕྱག་ལས་གནང་མཁན་ཚོ་གིས་ད་ག་ནང་བཞིན་གྱི་འཐུས་ཤོར་འགྲོ་གི་ཡོད་རེད་བ། གནང་ཡིན་དུ་གནང་གི་ཡོད་རེད། ལོ་གཅིག་ལ་གྲོས་ཚོགས་ཀྱི་ཚོགས་འདུ་དེ་ཚོགས་གནང་གི་ཡོད་རེད། ཡིན་ན་དེ་གྲོས་ཚོགས་ཡིན་ལབ་པ་ཙམ་གྱིས་མ་གཏོགས་ཀྱི་ དངོས་གནས་བྱས་ན་གྲོས་ཚོགས་ཡིན་པ་འདྲ་ཅིག་ད་གིན་གོང་དུ་གསུངས་པ་ནང་བཞིན་རེད། དབུ་མའི་ལམ་འདི་སྲིད་བྱུས་འདི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པ་ཅིག་རེད་པ། འདི་ངོས་ལེན་བྱེད་དགོས་པ། འདི་དངོས་གནས་བྱས་ན་འཐུས་མི་རྣམ་པ་ཚོ་གིས་ཁྱབ་བསྒྲགས་གནང་ཡ་འདི་འཐུས་མི་རྣམ་པ་ཚོ་གི་ལས་འགན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ན་འདི་མ་གནང་ད་ག་ད་ལྟ་དེ་དབུ་མའི་ལམ་གྱི་ལས་འགུལ་འདི་དམིགས་སུ་བཀར་ནས་ཚུགས་དགོས་རྒྱུ་མཚན་འདི་རེད་པ། ད་གཞན་འཐུས་མི་རྣམ་པ་ཚོ་གི་ཚང་མ་གིས་གནང་བསྡད་ཀྱི་ཡོད་ན་ང་ཚོ་དེའི་བར་དེ་ལ་ཡ་ང་རང་ཚོ་གི་ལས་འགུལ་སྤེལ་དགོས་ཡ་གང་ཡང་མི་འདུག་བ། གཅིག་འདི་རེད། གཉིས་ཀྱི་དཀའ་ངལ་ཅིག་ག་རེ་ཟེར་ན་འདི་མ་སྤེལ་བའི་རྐྱེན་གྱིས་ང་རང་ཚོ་ད་ལྟ་ཡ་ད་དཔེར་ན་ངོ་རྒོལ་སྐབས་སུ་རེད། ག་རེ་ཡིན་ནའི་རེད། ང་རང་ཚོ་དེ་གསུང་ཡ་དེ་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པ། ག་དུས་ཡིན་ནའི། ད་གིན་གོང་དུ་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། དངོས་གནས་བྱས་ན་100%དབྱེ་བ་ཞིག་བཅད་དགོས་རེད་དེ་བཅད་ཐུབ་མེད་པ། ང་ཚོ་དཀའ་ངལ་དེ་འདི་རེད་བ། དཀའ་ངལ་དེ་ག་རེ་ཟེར་ན། ང་རང་ཚོ་ཡི་སྒོ་ནས་ཁོ་རང་གསལ་བོ་ཞིག་བཟོས་མ་ཐུབ་ཙང་ལ་དཀའ་ངལ་དེ་སྔས་མ་སྐབས་གཅིག་ལ་འདི་ཡ་དཀའ་ངལ་མང་པོ་རེད། ད་པ་སངས་མེ་མེ་ཚབ་ཚོགས་གཙོ་ཡིན་དུས་སྐབས་སུ་ལ་སྐབས་གཅིག་ལ་དངོས་གནས་ཏོག་ཙམ་ཅིག་ཤུགས་རྒྱབ་ཡོད་རེད་མི་རང་། ཤུགས་རྒྱབ་ནས་སྐབས་དེ་དུས་ལ་ད་ག་རང་ཁོ་ར་དཀའ་ངལ་མང་པོ་འཕྲད་རེད། དེ་འདྲའི་ཟེར་དུས་ཙམ་ལ་ང་རའི་རེ་བ་དེ་ག་རེ་ཡོད་ཟེར་ན། ང་ཚོ་ད་རིང་འདི་ལ་ཡ་དཔལ་འབྱོར་གྱི་མཐུན་འགྱུར་དང་དེ་ཚོ་ཏག་ཏག་འདྲ་བོ་ཞིག་ཡོད། ང་ཚོ་དཀའ་ངལ་ཞེ་པོ་ཞིག་མེད་པ་འདྲ་ཞིག་མ་འོངས་པའི་བགྲོ་གླེང་མང་ཙམ་གནང་དགོས། དབུ་མའི་ལམ་གྱི་ལས་འགུལ་སྤེལ་མཁན་རྣམ་པ་ང་ཚོ་དང་ཨ་ནི་གཞོན་ནུ་བུད་མེད། སུད་སི་བོད་རིགས་མི་མང་གི་ཚོགས་གཙོ་ད་ངའི་ཚོགས་གཙོ་འཐུས་མི། ཨ་ནི་སུ་ཡིན་ན་ཨ་ནི་དེ་ནི་དོན་གཅོད་ཁོང་ཚོ་མཉམ་དུ་བགྲོ་གླེང་དངོས་གནས་ཁོ་རང་བགྲོ་གླེང་ཡག་པོ་ཅིག་བཙུགས་ཐུབ་ན། འདི་ངེད་ཀྱི་ཁེ་ཏོག་ཙམ་ཕན་ཐོགས་མི་ཡོང་བསམ་གྱི་འདུག་བགྲོ་གླེང་བཙུགས་པ་འདྲ་བྱས་ན། དེ་ཨ་ནི་ཁོ་ཚང་མས་ཀྱི་སོ་སོའི་བསམ་ཚུལ་དེ་བཤད་ཡོང་གི་རེད་བ། བསམ་འཆར་དེ། འདི་ཡིན་དུས་ཙམ་ལ་ཨ་ནི་ད་ལྟ་དེ་ཡང་རྣམ་པ་ཚོ་གིས་གསུང་བཤད་གནང་བ་ནང་བཞིན་ཅིག་ཁོང་ཚོ་ལ་དེ་ག་ད་ག་ནང་བཞིན་ཅིག་སླེབས་ཡོད། ཨ་ནི་ཏོག་ཙམ་མ་འདྲ་བ་ད་ནི་ཕྱི་ལོགས་ནས་འདི་ཡ་གསུང་བཤད་གནང་མཁན་དེ་འདྲས་སྐད་བཏང་ཐུབ་པ་བྱས་ཡིན་ན། གཞོན་སྐྱེས་ཚོ་གཞོན་སྐྱེས་ཡིན་པའི་ཡོད་རེད། རྒྱ་གར་ད་ལྟ་དབུ་མའི་ལམ་གྱི་དཔེར་ན་ལས་འགུལ་ནང་ལ་ཏན་ཏན་གཞོན་གཞོན་ཡིན་པའི་ཡོད་རེད་བསམ་གྱི་འདུག་ཨ་ནི་གཞོན་གཞོན་འདྲ་བོ་དེ་འདྲས་ཀྱང་ཚུར་སླེབས་ཀྱི་གཞོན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 ་གྱི་ཡ་འགྲེལ་བཤད་རྒྱབ་པ་འདྲ་ཅན་མ་འདྲ་བ་ཅིག་ཡིན་པར་བ་རང་བཞིན་མེད་པ་དེ་འདྲའི་འདྲ་བོ་དང་། ད་ད་ལྟ་ང་ཚོ་དཀའ་ངལ་དེ་ག་རེ་ཟེར་ན་དཔལ་འབྱོར་རང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དངོས་གནས། གཅིག་ནི་དཔལ་འབྱོར་རེད། གཉིས་ནི་ང་རང་ཚོ་ནང་ཁུལ་ལ་ད་ལྟ་བར་དུ་ཟེར་ན་ཚང་མས་ཀྱི་སོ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 ་ནང་ལ་དངོས་གནས་ད་གིན་གོང་དུ་སོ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 ་ནང་ཁུལ་ལ་དངོས་གནས་ཤུགས་རྒྱག་དགོས་ཡ་དེ་ཆགས་ཀྱི་འདུག་དངོས་གནས་ཆགས་ཀྱི་འདུག་སོ་སོ་ཕྲུ་གུ་བུ་ཕྲུག་དེ་ཚོ་ལ་དངོས་གནས་ཁོ་རང་ག་རེ་ཡིན་ནའི་རེད། དེ་ཚོའི་གྲས་ལ་ག་རེ་ཡིན་ན་ཅིག་ལབ་དགོས་ཡ་ལབ་ཡ་དང་དངོས་གནས་དེ་ཚོའི་གྲས་ཅིག་ཤུགས་ཏོག་ཙམ་རྒྱག་མ་ཐུབ་ན། ད་ག་སེ་ང་རང་ཚོ་ད་ག་སེ་འདྲ་མ་རེད་དེ། ང་རང་གཅིག་པུ་གིས་ཤུགས་རྒྱག་ཐུབ་ཀྱི་མི་འདུག་ཁག་པོ་རེད་ཤག་ག་རེ་ཟེར་ན་ཡ་བྱེད་མཁན་རག་གི་མི་འདུག་བ། ངོས་ལེན་གནང་མཁན་མེད་ན་ང་ཚོ་ག་འདྲ་སེ་དེ་ཡ་ཁྱབ་བསྒྲགས་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་འདིའི་རིགས་འདི་འདྲའི་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་གི་དགོངས་འཆར་འདྲ་བོ་དང་ཡང་དངོས་གནས་འདི་འདྲ་ཡོད་པ་འདྲ་བྱས་ན་ངས་ཡག་པོ་མཐོང་གི་འདུག་རོ། དེ་མ་གཏོགས་པའི་ད་ལྟ་ང་ཚོ་འདི་ཡ་རྣམ་པ་ཚོ་ག་དུས་ཡིན་ན་གསུང་ཡ་གསུང་ང་ཚོ་འདི་ཉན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 ་ད་རང་འདྲ་བོ་ཞིག་ལས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙ་ལ་དངོས་གནས་ཏོག་ཙམ་ཞིག་ང་ཚོ་པེ་ཤག་དངུལ་གཅིག་པུ་ཅིག་བསམ་བློ་ཡོང་ཡ་རག་ཡ་གཅིག་པུ་བསམ་བློ་མེད་པའི་ཐོག་ནས་དངོས་གནས་ཁོ་རང་གི་དེ་ཚོ་གཞོན་སྐྱེས་ཐོག་ལ་ཡང་ཤུགས་རྒྱག་ཐུབ་ཡ་དངོས་གནས་བང་རིམ་ཡག་པོ་ཅིག་ཕུགས་རྒྱང་རིང་པོ་ཅིག་དངོས་གནས་ད་རིང་ལམ་སང་མེད་པ་དངོས་གནས་འདི་འདྲ་ཅིག་བཟོས་ལས་འགུལ་ཅིག་སྤེལ་ཐུབ་པ་འདྲ་བྱས་ན་ཨ་ནི་ཏོག་ཙམ་ཞིག་དེའི་སྐབས་སུ་ལ་དངོས་གནས་བརྒྱ་ཆ་མ་སོང་བརྒྱ་ཆ་1-2་ཅིག་དངོས་གནས་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་འོ་དེ་འདྲའི་འདྲ་ཅིག་སོ་སོ་ད་ག་སོ་སོ་བསམ་ཚུལ་ཡིན་རོ། དེ་འདི་ཁོ་ཡིན་ན་དགོངས་དག་རོ། ངས་དེ་འདྲ་འདི་ཞུ་དགོས་བསམ་སོང་། དེ་འདྲ་རྩ་བའི་ད་དབུ་མའི་ལམ་གྱི་ཐོག་ལ་ཐུགས་སྣང་ཡོད་མཁན་ཡོད་ན་དེ་འདྲ་དེ་འདྲ་ཞིག་ཡོད་རེད་དེབ། ད་འདིའི་དེབ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གིས་དབུ་མའི་ལམ་གྱི་ཐོག་ལ་བཀའ་མོལ་གནང་བ་དང་གྲོས་ཆོད་བཞག་པ་དང་དེ་འདྲ་ཞིག་ད་ཅི་རེད་བྲིས། 2012ལོ་དེ་བཏོན་འདུག་བ་དེབ་དེ། ན་འདི་ཕྱི་ལོགས་ལ་ཁྱོན་ནས་བཀྲམ་ཡོད་མ་རེད་འདུག་སེ་ཉར་བསྡད་ཚེ་ད་ཟླ་ཉིན་ང་ཚོ་ཕ་གིའི་རྡ་རམ་ས་ལ་སླེབས་བྱས། གཞི་རིམ་མི་མང་ལས་འགུལ་དང་དེ་ཚོའི་ཐོག་ནས་ད་ཅིག་སྐད་ཆ་མང་པོ་བཤད་ཡ་དེ་བྱས་ཏེ་ཨ་ནི་དབུ་མའི་ལམ་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། ཨ་ནི་ང་ཚོའི་སྐབས་དེ་དུས་ད་གནས་སྟངས་དང་འབྲེལ་བྱས་བྱས་ཨ་ནི་ཡིག་ཆ་འདི་རག་པ་རེད། ཡིག་ཆ་འདི་ལབ་དུས་དེབ་དེ་ཁོ་ཚོའི་དེབ་ཆུང་ཆུང་ཞིག་འདུག་ད་དེ་འདྲའི་འདྲ་བོ་ཆུང་ཆུང་ཞིག་འདུག་དེ་ཨ་ནི་ང་ཚོས་ཁོ་ཡི་གེ་ཆུང་ཆུང་སོང་ནས་ཀློག་ཐུབ་མི་འདུག་ཨ་ནི་ཕར་ཆེན་མོ་བཟོས་བྱས། ཕྱི་རུ་བཏང་བ་རེད་མ་གཞི་གཞན་དག་ཁ་ཁ་ཅིག་བྱས་ཡོད་མ་རེད། ས་འདི་སོང་ཙང་ཡིག་ཆ་འདིའི་འཕྲོ་དེ་ང་ཚོས་དེ་དུས་སུ་དོ་སྣང་གནང་ཐུབ་པ་ན་ཡག་པོ་ཡོད་རེད་གསུངས་འདུག་དབུ་མའི་ལམ་དེ་གལ་ཆེན་པོ་ག་འདྲ་ཡིན་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ནས་ཐག་གཅོད་རིམ་པ་ག་ཚོད་གནང་བ་དེ་སྐད་དེ། ད་དེ་འདྲའི་ཆ་ལ་ང་ཚོ་དཀའ་ངལ་འདི་ག་རེ་ཟེར་བ་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གིས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་དོན་དབུ་མའི་ལམ་གྱི་ཐོག་ལ་གཏན་ལ་ཕབ་པ་གི་ད་ཅིག་སྒྲིག་འཛུགས་ཆགས་ཡོད་དེ་ན། ད་ལྟ་སྤྱི་འཐུས་རང་གི་ད་ཕྱི་ལོགས་ནས་མ་སྤྱི་འཐུས་ཕྱི་ལོགས་ནས་ཐོན་དུས་ནས་ཨ་ནི་རང་བཙན་གྱི་ཐོག་ལ་ཤུགས་རྒྱག་ཡ་ད་བཀའ་མོལ་གནང་ཡ་དེའི་ཐོག་ནས་གནས་སྟངས་ཆགས་འགྲོ་བ་རང་ད་དེ་ཚོ་མ་ཡ་གི་གནས་སྟངས་ཅིག་ད་འདིའི་དེབ་དེ་ཕྱོགས་ནས་ཆགས་ཀྱི་རེད་སོང་། དེ་གའི་ཐོག་ལ་ང་ཚོ་ཏོག་ཙམ་དེ་གནང་ཐུབ་པ་ན། ཨ་ནི་གཞན་དག་གཅིག་ནས་དེ་འདྲ་ཕ་གིའི་དབུ་མའི་ལམ་གྱི་ད་འབྲེལ་བ་ཡོད་པའི་ཐོག་ནས་དེབ་དེ་འདྲ་སྤྱིར་བཏང་ད་རྒྱ་གར་ནང་ལ་དེ་འདྲ་དེབ་མང་པོ་འདུག་ད་འདི་ཨིན་ཊར་ནེཊ་འབྲེལ་བ་གཟིགས་པ་ན་ངེས་པར་དུ་དེ་བྱེད་ཀྱི་རེད་ཟེར་གྱི་རེད། ད་འདི་ཚོ་ང་ཚོས་ཐུགས་སྣང་དེ་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་མ་འོངས་པ་ན་དེ་འདྲ་བྱེད་ཡོང་གི་རེད་བསམ་འདུག་ཨ་ནི་ང་ཚོ་དེ་འདྲ་ད་སུད་སི་ནང་ལ་ཆ་བཞག་ན་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་འདི་ཆ་ལ། ད་མ་འོངས་པའི་ང་ཚོས་ད་ཅིག་ད་འཐུས་ཚོགས་ག་འདྲ་ཞིག་སླེབས་ཀྱི་ན་དེའི་གནས་སྟངས་ཐོག་ནས་ང་ཚོ་ཕར་ཚུར་ལྟ་རྒྱུ་རེད་བ། དེ་འདྲའི་འཐུས་ཚོགས་ལ་སོ་སོར་ཆ་བཞག་ན་དུས་བཀའ་མོལ་ཞུ་ཡ་དེ་ཁག་པོ་འདུག་དཔེ་མཚོན་ཆ་བཞག་པ་ནི་དཔེར་ན་ང་ཚོའི་ས་གནས་རང་ལ་ཆ་བཞག་པ་ནི་དཔེར་ན་ས་གནས་འཐུས་མི་གིས་ང་ཚོ་དབུ་མའི་ལམ་ཡིན་ཡིན་པ་རེད། ང་ཚོ་དབུ་མའི་ལམ་རེད་ཟེར་ལབ་ཀྱི་རེད་བ། དཔེར་ན་ཡིན་ཡིན་པ་རེད་རེད་ལབ་མ་ལབ་པ་གཅིག་པོ་ཕན་གྱི་མ་རེད་བ། དབུ་མའི་ལམ་དེ་འབྲེལ་བ་ཡོད་མཁན་མི་མང་ཚོ་ལ་ཡིན་ན་འགྲེལ་བཤད་རྒྱག་ཡ། དབུ་མའི་ལམ་ཟེར་ན་འདི་རེད། འདི་དགོས་པ་རྒྱུ་མཚན་འདི་རེད། ད་འདི་སོ་སོའི་གི་དེ་མ་བྱས་ཨ་ནི་མི་གཞན་དག་ཅིག་ཆགས་འགྲོ་དུས་ནས་འདི་མ་རེད། ང་ཚོ་སུད་སི་བོད་མི་མང་སྒྲིག་འཛུགས་ཁོ་རང་དབུ་མའི་ལམ་རེད་ལབ་བཞག་པ་གཅིག་གིས་ཕན་གྱི་མི་འདུག་ཨ། ད་ངས་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཟེར་ཚུལ་ད། ད་ག་འདྲ་གལ་ཆེ་ཤོས་ས་གནས་སོ་སོ་ལ་ཨ་ནི་ང་རང་ཚོ་ཞག་དང་ཞོར་ལ་ཡང་ཁོ་ཚོ་ཅིག་འབྲེལ་བ་གནང་ཐུབ་པ་ན་ཡག་པོ་ཡོང་ས་རེད་བ། ས་གནས་ཚུལ་ད་ཡིག་ཆ་ཡང་མང་པོ་ཡོད་རེད། ཨ་ནི་གནས་སྟངས་མང་པོ་ཡོད་རེད་བ། དེ་གས་དེ་ཏོག་ཙམ་ང་ཚོས་དོ་སྣང་གནང་དགོས་ཡ་གལ་ཆེན་པོ་འདུག་བསམ་གི། ད་མ་འོངས་པའི་ད་ཡང་སྒྲིག་འཛུགས་ད་བྱེད་དུས་ང་ཚོའི་ས་གནས་འཐུས་ཚོགས་ནས་ད་འགྱུར་བ་འགྲོ་རན་བསྡད་ཡོད་རེད་ར། དུས་སང་ཕལ་ཆེར་ཕྱི་ཟླ་3པ་4པ་དེ་བ་ནས་ཨ་ནི་འགྱུར་བ་འགྲོ་བསྡད་ཀྱི་རེད་བ། ཨ་ནི་དེའི་གཞུག་ནས་སྐབས་དེ་གི་ཚོགས་གཙོ་ལ་སོགས་པ་གིས་ད་ཅིག་གལ་ཡང་བྱེད་དུས་ས་གནས་འཐུས་ཚོགས་ག་འདྲ་ཞིག་སླེབས་ཀྱི་རེད། ཨ་ནི་དེ་གི་གནས་སྟངས་ལ་དཔག་བྱས་ད་ང་ཚོ་གོམ་པ་རྒྱག་ཡ་རེད་མ་གཞི་གཞན་དག་ཞེ་དྲག་བྱས་མི་འདུག་ཅེས་ང་ཚོ་དེ་འདྲ་དཔེར་ན་དེ་རྡ་རམ་ས་ལའི་བཟོ་འདྲ་ཆ་བཞག་པ་དང་ང་རང་ཡིན་ན་ཕ་གིར་རྡ་རམ་ས་ལ་ཐེངས་མ་མང་པོ་ཕྱིན་པ་རེད། དཔེར་ན་ཕྱི་དྲིལ་བཀའ་བློན་དེ་ཆ་བཞག་དབུ་མའི་ལམ་གྱི་ཐོག་ལ་དེ་ཞེ་དྲག་ཐུགས་ཁུར་གནང་གི་འདུག་ང་ཕ་གིར་ཆ་བཞག་ཕྱི་དྲིལ་བཀའ་བློན་ཟེར་དངོས་གནས་དེ་ཁ་ས་ཅིག་བྱས་ཞྭ་བ་ཕུད་ཅིག་དུས་ཚོད་དེ་བཞུགས་མེད་ད་ང་ཕ་གིར་ཕྱིན། ཁྱུག་ཙམ་སྐར་མ་སྐར་མ་5་ཞིག་དུས་གནང་རོགས་གནང་ཞུས་པ་དང་ནམ་རྒྱུན་རྦད་དེ་ཕ་གིར་བཀའ་བློན་དུས་ཚོད་གནང་བ་མ་དགོས། ཨ་ནི་དེ་ཕྱི་དྲིལ་དྲུང་ཆེ་དང་ཟུང་འབྲེལ་དྲུང་ཆེ་དེ་ཚོ་ཚུར་མཉམ་པོ་སྐད་གནང་བྱས་ཏེ་ཨ་ནི་དབུ་མའི་ལམ་གྱི་ཐོག་ལ་དེ་ག་རེ་ག་རེ་བྱེད་དགོས་ཀྱི་མེད་བཀའ་སློབ་ཞུ་ཡག་པོ་གནང་བསྡད་འདུག་ར། ཨ་ནི་ཕ་ནས་བཀའ་གནང་ཡ་ག་རེ་ན་ད་ས་གནས་ལ་ཕར་དོན་གཅོད་ལ་འབྲེལ་བ་བྱེད། ཨ་ནི་དོན་གཅོད་ལ་ང་ཚོས་འདི་འདྲ་བཀའ་གནང་གི་ཟེར་ལམ་སྟོན་ད་འདི་འདྲ་གནང་བསྡད་ཡོད། དེ་ན་ཡང་དེ་སུད་སི་ལ་ན་དོན་གཅོད་བྲེལ་བ་ཚ་བོ་བྱས་སྐུ་ངལ་ཁག་པོ་རེད་ར། ཨ་ནི་ས་གནས་འཐུས་ཚོགས་ཀྱིས་ང་ཚོ་འཐུས་ཚོགས་རང་དབུ་མའི་ལམ་ཡིན་ཟེར་བའི་གསུངས་བཞག་པ་མ་གཞི་དབུ་མའི་ལམ་གྱི་ཐོག་ལ་དེ་གི་སེ་ཕྱག་ལས་གནང་ཐུབ་ཡོད་མ་རེད། ཟེར་དེ་འདྲའི་དཀའ་ངལ་ཆེན་པོ་རེད་ཤག་ད་ན་འདི་གས་དེ་ན་ང་རོབ་ཞུ་དགོས་ཡ་དེ་ང་རང་དེ་འདྲ་དྲ་རྒྱ་འདི་འགྲོ་གི་ཡོད་ཙང་འདིའི་ཐོག་ནས་ཏིས་མི་གཞན་དག་ཚོ་ལ་ཐུག་ཡ་སོས་མ་འགྲོ་བསམ་ཚེ་ངས་འདི་ཞུ་གི་ཡོད། མ་གཞི་ཤ་འདི་གནས་ཚུལ་མ་སྐྱེས་པ་དང་འདི་འདྲ་གས་རེད་མི་འདུག་ད་ནི་གནས་སྟངས་འདི་འདྲ་ཅིག་སྒང་ལ་སླེབས་བསྡད་ཤག་ཞུ་ཡ་ཡིན། ད་ག་འདྲ་དབུ་མའི་ལམ་འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་ང་ཚོ་ད་ལན་བསྟར་དགོས་ཀྱི་ན་འདི་ཐུགས་སྣང་གནང་དགོས་འདུག་ང་རང་ཚོ་ད་ལྟ་ག་ཚོད་མུ་མཐུད་ཅིག་གནང་དགོས་འདུག་ལ་ཨ་ནི་སེམས་ཤུགས་ཆག་ཡ་མི་འདུག་ཞེས་ཐུགས་རྗེ་གནང་། དགོངས་འཆར་ཞུ་གནང་རོགས་གནང་། རྣམ་པ་ཚོས་གནང་ཡ་དགོངས་པ་བཞེས་ཡོད་ཀྱི་རེད་བསམ་གི། ངས་འདི་བར་དུ་དེ་ངས་ཀྱི་འཚང་ཁ་ཅིག་བརྒྱབ་ཆོག་ཅིག་ངས་ད་ལྟ་དགོངས་འཆར་གནང་མཁན་བསྟན་འཛིན་ལྷ་འདྲེ་ལགས་རེད། ད་ག་ནང་བཞིན་ང་ཚོ་ཚེ་རིང་ལགས་རེད། དགོངས་འཆར་ཟབ་པོ་གནང་སོང་བསམ་གི། ད་སོ་སོས་དགོངས་འཆར་ཟེར་འདི་རེད་བ། ད་སོ་སོས་གང་བསམ་པ་ཁོ་ཐུག་གང་བསམ་པ་ཁོ་དངོས་ཡོད་གནས་ཚུལ་དུ་སྟོན་བྱས་གསུང་ཡ་དེ་གལ་ཆེན་པོ་རེད་བ། འོ་ད་དང་པོ་ནས་སྒོམ་རུ་བརྒྱབ་བྱས་འདི་གྲ་སྒྲིག་བྱས་ཏེ་དེ་འདྲས་གསུང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། གཅིག་དེ་ངས་ད་ལྟ་ག་རེ་རྣམ་པ་ཚོ་བཀའ་མོལ་ནང་ལ་ག་རེ་ཞུ་ཡ་བྱུང་ཟེར་ན། བཀའ་མོལ་ནང་ནས་ག་རེ་འཕྲོས་ཟེར་ན། ད་ང་ཚོའི་དབུ་མའི་ལམ་གྱི་ལས་འགུལ་ཐོག་ནས་དབུ་མའི་ལམ་གྱི་གོ་རྟོགས་དེ་སྤེལ་ཡ་དེ་གལ་ཆེན་པོ་གནད་འགག་འདུག་ཟེར་དེ་ད་གནད་འགག་བཀའ་མོལ་གསུངས་པ་རེད། དེ་དངོས་ཡོད་གནས་ཚུལ་རང་རེད། ང་ཚོ་སྒྲིག་འཛུགས་ཐོག་ནས་ཡིན་ནའི་དེ་བསམ་བློ་བཏང་གི་ཡོད་རེད། དེ་ཡིན་ནའི་ད་འདི་བ་ཕྱིན་ན་སྒོ་མེད་པ་བྱས། འདི་ནས་ཕྱིན་ན་ལམ་ཁ་མེད་པ་བྱས། དེ་འདྲའི་བྱས་ང་ཚོ་དཀྱིལ་འཁོར་གཅིག་ནང་ཚུད་བསྡད་ཡོད་རེད། ད་ལྟ་ཡོན་ཏན་ལགས་རོབ་གསུངས་ནང་བཞིན་དཔེར་ན་ང་ཚོའི་ས་གནས་གྲོས་ཚོགས་ལ་འབྲེལ་བ་ཞུ་ཡ་དེ་དཔེ་གལ་ཆེན་པོ་མཐོང་བ་རེད། ས་གནས་གྲོས་ཚོགས་བརྒྱུད་བྱས་བྱས་ནི་ས་ཁུལ་སོ་སོ་སོ་ཕྱིན་ན་ད་དུང་ནད་ཐོག་སྨན་འགེལ་བྱས་བྱས་མི་ཚོགས་ཆུང་ཆུང་ཆུང་གཅིག་ནང་འགྲོ་བསྡད་དུས་ག་ལ་སྐད་ཆ་བཤད་བསྡད་པ་ཡོད་རེད། དེ་འདྲས་ང་ཚོས་རེ་བ་བྱས་པ་རེད། རེ་བ་བྱས་པ་ནང་བཞིན་ཡོན་ཏན་ལགས་ཀྱིས་འབྲེལ་བ་གནང་བ་རེད། གནང་བ་རེད་དེ། ད་བཀའ་མོལ་རིང་ཐུང་སྣ་ཚོགས་ཤིག་ཐོག་ནས་གང་ལྟར་འགྲོ་ས་ཡོད་མ་རེད། ང་ཚོ་ལམ་ཁ་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོའི་གི་ཐབས་ཇུས་དེ་ག་རེ་ཟེར་ན། ད་ལྟའི་འཐུས་མི་སྐབས་དེ་ཨ་ལེ་ཡོད་བཅུག་ད་ལོ་མཇུག་གུ་ཕྱི་ཟླ་2་པའི་3་པ་དུ་བ་ཞིག་ནང་ལ་ཡང་འཐུས་མི་གསར་པ་ཕན་ཐོགས་ག་རེད། དེ་དུས་ཡང་ང་ཚོས་བསྐྱར་ཐབས་ཤེས་ཅིག་བྱེད་དགོས། འོ་འདི་ད་ང་ཚོའི་འཆར་གཞི་རབ་རེད། མ་འོངས་པ་ཡིན་ནའི་ད་ལྟ་འགོ་འཛུགས་ས་རྒྱུན་མི་འདུག་ད་ལྟ་ལན་གཅིག་དེ་གིན་གསུངས་སོང་བ། ད་ལྟ་འདི་འདྲའི་ཅིག་ག་ས་ང་ཚོ་དབུ་མའི་ལམ་ཡིན་ཡིན་པ་རེད། དབུ་མའི་ལམ་ཡིན་ཡིན་པ་དེ་རེད། དབུ་མའི་ལམ་ལ་ངོ་རྒོལ་གནང་གི་ཡོད་རྒྱུ་མ་རེད་དེ། དབུ་མའི་ལམ་གྱི་ཐོག་ལ་ཡ་ག་རེ་ཕྱག་ལས་གནང་གི་ཡོད་དམིགས་སུ་བཀར་ནས། འདི་ཡང་ང་ཚོ་གཅིག་གཞན་རྩོད་ཤོར་ཡག་གི་རྩོད་པ་ཤོར་ཡག་གི་ཉེན་ཁ་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་འདི་རེད་བ། ཡིན་པ་ཙམ་ཕན་ཐོགས་ཀྱི་མ་རེད། ཁོ་འདི་ཡང་ཕྱག་ལས་གནང་བ་ཅིག་ད་ཕྱག་ལས་གནང་ནས་འབྲས་བུ་མ་ཐོན་པ་དེ་འདྲ་ཡོང་སྲིད་པ་རེད། གང་ལྟར་ཡིན་ནའི་འདི་འདྲའི་ཐོག་ལ་ཡང་ང་ཚོ་དཀའ་ངལ་གཅིག་འཕྲད་ཀྱི་འདུག་དཀའ་ངལ་གཉིས་པ་ཞིག་དེ་གིན་ཚོགས་གཞོན་གྱིས་གསུངས་པ་ནང་བཞིན་ང་ཚོའི་དངུལ་ཐོག་ལ་དཀའ་ངལ་དཔེ་ཡོད་རེད། ད་དང་པོ་ང་ཚོ་དེབ་འདི་འདྲའི་བཏོན་ཡ་རུབ་འདི་འདྲའི་དང་། དེ་ག་ཚོད་རེད། ཡིག་བྲིས་ཡ་བཏོན་ཡ་དང་བྱུང་འཛིན་བཏོན་ཡ་དང་དེ་ཚོ་ད་སྒེར་སོ་སོའི་གི་རོགས་རམ་ཞུས་བྱས་འདུག་བྱུང་བ་རེད། ད་འགྲིག་པ་རེད་དེ། ཡིན་ནའི་འདི་གི་ང་ཚོའི་འདོད་པ་ཁེངས་ཡ་ཅིག་མི་འདུག་ག་ལ། ད་དཔེར་དེབ་འདི་ཆ་བཞག་ན་ད་ལྟ་བོད་ཡིག་ནང་ལ་བཏོན་ཚར་རེད། བོད་ཡིག་ནང་ལ་ད་ངས་དེབ་དེ་འདྲའི་ངས་མང་པོ་མཇལ་བའི་ག་ལ་ག་ཚོད་མང་པོ། ཁོ་དུས་བསྡུས་པོ་ཅིག་གོ་བདེ་པོ་ཅིག་གནད་དོན་ཚང་མ་ཚང་ཅིག་དེབ་འདི་ངས་དཔེ་མི་སྲིད་གནད་འགག་མཐོང་སོང་། འདི་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡང་བཀའ་ཤག་ནས་བཟོས་གནང་འདུག་ག་དཔེ་ཡག་པོ་ཡོད། དེ་ཚོ་འདི་ན་ནི་མ་བི་ཌིའོ་དེ་འདྲའི་ག་རེ་ད་བི་ཌིའོ་རེད་པས། ཊི་བེཊ་ནེཊ་ག་ལྟ་ཡིན་ནའི་ནེཊ་ཅི་ཅི་མ་མ་ནེཊ་ཡོ་ཡོ་ནེཊ་ཡོ་མང་པོ་ཟེར་ཡ་འདུག་ག་ཡི་གེ་འདི་གནད་འགག་ཆེན་པོ་མཐོང་སོང་། དེའི་ནང་ལ་ཡང་དབུ་མའི་ལམ་གྱི་གོ་དོན། དབུ་མའི་ལམ་གྱི་རེ་འདུན། དབུ་མའི་ལམ་གྱི་གྲུབ་འབྲས། དེ་གའི་གསུམ་ཀ་གསལ་ཐག་ཆོད་ཡོད། ང་ཚོས་འདི་ཡིན་གཅིག་མིན་གཅིག་ཤེས་དགོས་འདུག་བ། དབུ་མའི་ལམ་ཟེར་དུས་ཨང་ལམ་ཁ་དཀྱིལ་ལབ་ཀྱི་ཡོད་རེད་ཟེར། དེ་དཀྱིལ་དེ་ག་རེ་ཡིན་མགོ་མ་ཚོས་བྱས། འདིའི་ནང་ལ་ག་རེ་དགོས་ཀྱི་ཡོད་མེད། ག་རེ་དགོས་ཟེར་གྱི་ཡོད་མེད་དེ་ཧ་མ་གོ་བྱས། དེ་གའི་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་དོན་ཚན་10་ཅིག་གསལ་བཤད་གནང་སོང་། དེ་གའི་ཚང་མ་དེབ་འདིའི་ནང་ལ་ཡོད་རེད། ཆ་ཚང་ཡོད་རེད། ད་དེའི་ནང་ནས་དེའི་ནང་གཅིག་ག་རེ་དེ་གའི་ངས་གོ་མ་གོ་ཡིན་ན་གང་ཤེས། ད་ལྟ་ང་ཚོས་འཛིན་སྐྱོང་བྱེད་མ་ཐུབ་པ་དེ་གཉིས་ཡོད་རེད་ཟེར་ངས་སྔོན་མ་ཞུས་ཡིན་པ། གཅིག་དེ་ཕྱི་སྲིད་དེ་ང་ཚོའི་ལག་པར་ཡོད་མ་རེད། གཅིག་དེ་དྲག་པོ་དམག་དོན་དེ་ང་ཚོའི་ལག་པར་ཡོད་མ་རེད། དེ་མིན་ཚང་མ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ལ་ཚང་མ་ང་ཚོ་རང་གི་རང་མགོ་རྐང་འདོན། དེ་ཡང་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཚད་དང་ལྡན་པ་ཞིག་དགོས་ཡོད་ཟེར་ཏེ་གཙོ་བོ་འདི་རེད་བ། དེ་འདྲ་ཡིན་དུས་སྒང་ལ་ངས་བསམ་ན་ཡིག་ཆ་འདི་ཡག་པོ་ཅིག་མཁྱེན་པ་ཡིན་ན་འདིའི་ལམ་ཁ་གསལ་པོ་མང་པོ་ཆགས་ཀྱི་འདུག་བསམ་གི། ད་ཡིག་ཆ་དེ་འདྲ་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། དེ་འདྲའི་ཡིག་ཆ་མང་པོ་འདུག་དེབ་ཁ་ཤས་མཐུག་པོ་དེ་འདྲས་འདུག་ད་དེ་ཚོ་རིགས་གཅིག་ནི་ང་རང་ཀློག་སྟངས་མ་ཤེས་པ་ཡིན་ན། གོ་བ་རྒྱབ་སྟངས་མ་ཤེས་པ་ཡིན་ན། གང་ཤེས། གཅིག་ལྟ་གྲུབ་སྐོར་ལ་གསུངས་བསྡད་མཁན་འདྲ་ཞིག་ཞེ་པོ་ཅིག་འདུག་ད་དེ་ཚོ་རྒྱས་དྲགས་འདུག་ང་ཚོ་དོན་དག་ད་ལྟ་ཁ་ཡོད་ལག་ཡོད་ཀྱི་དབུ་མ་ཟེར་ན་ག་རེ། འདི་ང་ཚོས་ག་རེ་གོ་བ་ལེན་གྱི་ཡོད་རེད། འདི་ནང་ལ་ཐོབ་ཐང་རུ་ག་རེ་ཡོད་རེད། ཁེ་ཕན་རུ་དབུ་མའི་ལམ་ཐོག་ལ་ཕྱིན་ནས་ཁེ་ཕན་རུ་ག་རེ་བྱུང་རེད། འདི་གས་ང་ཚོས་ཤེས་ན་ཡག་པོ་འདུག་ག་ག་རེ་ཟེར་ན་ཁེ་ཕན་ཤེས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རིགས་གཅིག་དབུ་མའི་ལམ་དེ་ད་མགོ་བཏགས་རིང་ལུགས་རེད། མགོ་བཏགས་རེད། ག་གེ་ཡོང་ཡ་ཡོད་མ་རེད། འབྲས་བུ་ཐོན་གྱི་ཡོད་མ་རེད་ལབ་དུས་ཡོད་རེད་པ། འབྲས་བུ་ཡོད་གི་ཡོད་གི་དེ་བསམ་བློ་མ་བཏང་བྱས་འབྲས་བུ་ཡོད་མ་རེད་ལབ་དུས་ཡོད་རེད་པ། ད་འདི་ཚོའི་ཐད་ཀ་གསལ་པོ་བཟོ་ཡ་དོན་དག་ལ་ཡ་འདི་ཡག་པོ་འདུག་དེབ་འདི་ཡག་པོ་འདུག་མཐོང་བ་རེད། ཨ་ནི་དེབ་འདི་ད་ལྟ་ཡོན་ཏན་ལགས་གསུངས་པ་ནང་བཞིན་ད་ལྟ་བོད་ཡིག་ནང་ལ་ད་ཡོད་མ་རེད། ད་ད་ལྟ་ཡོན་ཏན་ལགས་འབྲེལ་བ་གནང་རྗེས་ཨིན་ཇི་ནང་བསྒྱུར་གྱི་ཡོད་རེད། རྒྱ་གར་ལ། ཨིན་ཇི་ནང་བསྒྱུར་འདི་གའི་ཆ་ཚང་ཚོ་ཚུར་སླེབས་སོང་ན། འདི་ནས་ང་ཚོའི་འཇར་མན་དང་ཧྥ་རན་ཆི་ནང་བསྒྱུར། ད་ལྟ་དེབ་གཅིག་ནང་སྐད་ཡིག་བཞི་ཡོད་མཁན་ཅིག་བསྟན་ཐུབ་པ་ཡིན་ན། འདི་ང་ཚོའི་མ་འོངས་པ་ལ་ཡང་སྐད་ཆ་བཤད་ཡ་གོ་སྐབས་མ་རག་ནས་དེབ་འདི་བརྒྱུད་ཀྱང་ང་ཚོའི་གང་ལ་གང་འཚམ་ཅིག་གི་དབུ་མའི་ལམ་གྱི་གོ་རྟོགས་དེ་ཁྱབ་སྤེལ་ཐུབ་ཀྱི་རེད་བསམ་གི། དེའི་དེབ་འདི་སྐོར་ལ་དེ་འདྲས་འདུག་དེབ་ད་འདི་གཞི་ལ་བཞག་ནས་དེབ་ག་ཚོད་གཟིགས་ཐུབ་ན། ཡིག་ཆ་ག་ཚོད་གཟིགས་ཐུབ་ན་འདི་དགེ་རེད་མ་གཏོགས་སྐྱོན་ག་ཡེ་འགྲོ་གི་མ་རེད། ག་ཚོད་ཡོན་ཏན་ཐོས་པ་སྦྱངས་བཏང་ཡོད་ནས། ངས་ད་ལྟ་ཞུ་ཡ་སྙིང་པོ་དེ་ག་རེ་ཟེར་ན། འདི་ནང་ད་ལྟ་རྡོག་རྡོག་དེ་གི་འདུག་ས། སྟོབས་ཆེ་ལ་མ་སོང་ཟ་བདེ་པོ་ཟ་ཆུ་ཆུ་བཟོ་གི་བསྡད་མ་དགོས། ཟ་ཆུ་ཆུ་ཞིག་འདུག་བསམ་གི་རེད། དེ་རེད། དེ་ནས་བསྟན་འཛིན་ལགས་དེ་གིན་གཅིག་གསུངས་སོང་། སྐུ་ངོའི་སྐོར་གཅིག་གསུངས་སོང་། དེའི་སྐོར་ལ་ད་ང་ལ་ཞེ་པོ་ཅིག་ཕོག་སོང་། ཞུ་ཁ་ཆེ། ང་སྐུ་ངོ་ཟེར་དེའི་སྐོར་ལ་ཡང་ངའི་སྐོར་ལ་མི་འདུག་སྤྱིར་བཏང་ང་རང་གི་བསམ་ཚུལ་ཅིག་ཡོད། འདི་དེ་འདྲ་ཞོར་ལ་ཡང་ཞུས་བཞག་ན་བསམ་སོང་། གཅིག་ད་ལྟ་བོད་གཞུང་བཙན་བྱོལ་གཞུང་བཙན་བྱོལ་བོད་གཞུང་གི་ད་སྒྲིག་འཛུགས་ལབ་དགོས་རེད་བ། སྒྲིག་འཛུགས་རྡ་རམ་ཤ་ལ་དམ་དུ་མ་སུ་རི་ལ་བཙུགས་ན་དེ་ནས་རྡ་རམ་ཤ་ལ་སླེབས་ནས་ཁྱོན་བསྡོམས་ནས་ག་ས་དུ་བཙུགས་ནས་ནང་འདིའི་ནང་ལ་ཡ་ད་དེ་མ་སུ་རི་རང་གནང་ཡོད་དང་། རྡ་རམ་ཤ་ལ་གནང་ཡོད་ན་གཅིག་བྱས་མ་སུ་རི་གནང་ཡོད་རེད། བོད་སྤྱི་ཚོགས་རྙིང་པའི་སྔོན་མའི་གི་མཚན་གནས་ཤིག་ཡོད་རེད་པ། དཔེར་ན་ཛ་སག་ཟེར་མཁན་འདྲ་བོ། ཧུ་ཐོག་ཐུ་ཟེར་མཁན་འདྲ་བོ། སྤྱི་ཁྱབ་མཁན་པོ་ཟེར་མཁན་འདྲ་བོ། ཨ་ནི་འདི་འདྲ་མང་པོ་ཡོད་རེད་པ། དཔེར་ན་སྐུ་ངོ་ཕ་ལ་ཡིན་ན་མགྲོན་གཉེར་ཆེན་མོ་ཞུ་ཡོད་རེད་པ། ང་ཚོ་མགྲོན་གཉེར་ཆེན་མོ་ཡོད་མ་རེད། སྤྱི་ཁྱབ་མཁན་པོ་ཡོད་མ་རེད། འདི་ཚོ་རིགས་འདི་ཚོ་དཔེ་སྡུག་སོ་སྐྱོན་པོ་རེད་པ། ད་སྐུ་ངོ་ཟེར་མཁན་དེ་བར་སྐབས་ཅིག་ལ་ཡང་མེད་པ་ཆགས་རེད་དེ། ད་དེང་སང་རྡ་རམ་ཤ་ལ་ཅིག་ཕེབས་ད་སྐུ་ངོ་མེད་པ་ཧ་ལམ་སུ་ཡོད་མ་རེད། ངག་དབང་ལགས་སྤྱི་འཐུས་སྐབས་12པ་གནང་བ་རེད་པ། དེ་དུས་ག་རེ་ཆགས་ཡོད་མེད་གང་ཤེས། ང་སྐབས་དང་པོ་བྱེད་དུས་སྐུ་ངོ་ཟེར་མཁན་དེ་སྤྱི་འཐུས་སུ་གཅིག་ལ་སྐུ་ངོ་ལབ་ཀྱི་ཡོད་མ་རེད། ད་ག་ནང་བཞིན་སྐབས་13པའི་སྐབས་ལ་སྐུ་ངོ་ཟེར་མཁན་སྤྱི་འཐུས་ཡོད་མ་རེད། འདིའི་གཞུག་གུ་ནས་སྐུ་ངོ་སྤྱི་འཐུས་ཚང་མ་སྐུ་ངོ་ཆགས་བསྡད་འདུག་པ། འོ་འདི་འདྲས་ལ། འོ་ད་འདི། ད་འདི་རེད་འདུག་བ། ངས་གོ་སྟངས་བྱས་པ་ནི་ང་མི་འདི་འདྲའི་ར་སྤྲོད་བྱེད་ཡ་དེ་མེད་དེ། དཔེར་ན་གཞིས་ཆགས་ཁག་ལ་ཡིན་ན་གཞིས་འགོ་རྩ་ལ་དང་འདི་འདྲའི་འགྲོ་དུས་གང་དྲུང་ཡིག་འདི་འདྲ་ཡིན་ནའི་སྐུ་ངོ་ཟེར་མ་ལབ་ན་ཏོག་ཙམ་སྦོམ་པོ་འདྲ་ཅིག་དོན་དག་དེ་ལམ་སང་སྤྲད་མ་སྤྲད་རེད་དེ་འདྲ་གནང་གི་ཡོད་རེད་ཟེར་ངས་གོ་བྱུང་། ད་དེ་ཚང་མ་ད་བདེན་པ་ཡིན་མིན་གང་ཤེས་ཏེ་གནས་ཚུལ་ཁ་ཤས་བདེན་པ་ཡིན་གྱི་རེད་བསམ་གི། འདི་ག་འདྲས་རེད་ཟེར་ན་བདེན་པ་ག་འདྲས་རེད་ཟེར་ན་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་སྔོན་མ་ང་ཚོ་ལས་བྱེད་སློབ་གྲྭ་ཐོན་ཚར་བྱས་རྡ་རམ་ཤ་ལ་དེ་བ་ཞབས་ཕྱི་ཞུ་དུས་སྒང་ང་ཚོའི་དེ་ག་ད་དར་ཐོར་དེ་འདྲ་ཡོད་རེད་པ། ཨ་ནི་ཁ་མགྱོགས་པོ་ཟས་ལམ་སང་པིང་པོང་རྩེ་ག་ཆེན་དེའི་བར་དུ་སྐད་ཆ་རེ་རེ་བཤད་ཞུ་བྱེད་ཀྱི་རེད། དེ་འདྲའི་སྐབས་ལ་ང་ཚོའི་སྒང་ཞུ་མཁན་སྐུ་ངོ་བགྲེས་པ་དེ་འདྲ་རྐྱང་རྐྱང་རེད་པ། རྒྱུན་ནས་དགའ་པོ་བྱེད་ཀྱི་མ་རེད། ང་ད་དེ་འདྲ་ཁ་བཏང་མྱོང་མེད། དེ་འདྲའི་ནང་འཛུལ་མེད། ཡིན་ནའི་ཨ་མཆོག་མང་པོ་གོ་མྱོང་། ད་ཀླད་པ་འཇམ་པོ་དེ་ཚོ་ག་གེ་མ་ཤེས་པ་ཡོད་པ་བསྡད་ནས་རྐུབ་བཀྱག་ཟིན་ནས་ཞེ་པོ་ལབ་ཀྱི་རེད། ད་རྒྱབ་ལ་ད་མདུན་ལ་ལབ་ནས་ཉན་ཡོད་མ་རེད། ད་གང་འཚམ་ཅིག་ནས་མཇུག་གུ་ལོ་ཁ་ཤས་འགྲོ་དུས་སྒང་ལ་ཡ་དེ་འདྲའི་ཁ་བཏང་མཁན་དེ་ཚོ་མང་ཆེ་རྐུབ་བཀྱག་སྒང་ལ་སླེབས་བསྡད་འདུག་བ། ཐོག་སྐུ་ངོ་རྒན་པོ་དེ་ཚོ་རྒན་གསོ་ཕེབས་ཚར་བ། དེ་ཚོ་སྐུ་ངོ་ནང་ནས་སྐུ་ངོ་རྫིག་པོ་དེ་འདྲ་ཆགས་བསྡད་འདུག་བ། དེ་བྱེད་དུས་ག་སོ་རེད། མི་ལ་ཡ་སྐུ་ངོ་ཟེར་དུས་སྒང་ལ་ཡ། འདི་མ་འདོད་བྱས། ང་སྐུ་ངོ་སྔོན་མ་ནས་དགའ་པོ་མེད། ཡང་སྐུ་ངོ་ཟེར་ལབ་དུས་སྐུ་ངོ་དགའ་པོ་མེད་ཟེར་ལབ་འདི་གོ་ནོར་ཐེབས་ཡ་ཉེན་ཁ་ཞེ་དྲག་ཡོད་རེད། བོད་སྐུ་དྲག་ལ་དགའ་པོ་བྱེད་ཀྱི་ཡོད་མ་རེད་ཟེར་གྱི་རེད། སྐུ་དྲག་སྐུ་དྲག་རེད། སྐུ་ངོ་སྐུ་ངོ་རེད། འདི་རྦད་ལོགས་ཀ་རེད། སྐུ་དྲག་ལ་དགའ་མ་དགའ་བྱེད་ཡ་དེ་ད་སྐུ་དྲག་དོ་བདག་སོ་སོའི་གི་གནང་སྟངས་ལ་རག་ལས་པ་རེད་བ། ཁ་ཤས་མཛད་པ་ཆེན་པོ་ཡོད་རེད། ཁ་ཤས་ནི་ད་གང་ཅི་མ་ཅི་དེ་འདྲ་ཡོད་རེད། དེ་ང་རང་ཚོ་མཁྱེན་གྱི་རེད་བ། དེ་འདྲ་ཡིན་ཙང་གཅིག་འདི་རེད། གཉིས་ཐད་ནས་སྐུ་ངོ་ང་ཚོའི་སྐུ་ངོ་ཟེར་ཡ་དེ་མིང་དེ་བེད་སྤྱོད་དེ་ཡག་པོ་བཏང་མི་འདུག་བསམ་གྱི་ཡོད་རེད། ཚིག་ཁོ་རང་ངོ་ཐོག་ལ་བལྟས་པ་ཡིན་ན་སྐུ་ངོ་ཟེར་ན་སྐུ་ངོ་མ་ཟེར་གྱི་ཡོད་རེད་པ། སྐུ་ངོ་མ་ང་རང་ཚོ་ཚང་མ་སྐུ་ངོ་མ་རེད་པ། རྫུན་མ་གཅིག་ཅི་ཡང་མེད་པ། དངོས་གནས་རེད། ད་ཚང་མ་སྐུ་ངོ་ཆགས་ཡོད་རེད་པ། ད་ཡིན་ནའི་བེད་སྤྱོད་བཏང་སྟངས་དེ་བོད་ལ་ཡ་ཨ་ནི་གཅིག་སྐུ་དྲག་ཅིག་ཡིན་ན་སྐུ་ངོ་ལབ། གཞན་དག་སྐུ་དྲག་སྐུ་ངོ་ལབ་ཀྱི་མ་རེད་པ། ད་གསང་སྔགས་ཆོས་གླིང་ཡིན་ན་ང་ཚོའི་བླ་བྲང་གི་ད་ཕྱག་མཛོད་དང་དེ་འདྲའི་མི་དྲག་ག་དེ་འདྲ་ཡོད་རེད། དེ་ཚོ་སྐུ་ངོ་ཞུ་གི་རེད། གསང་སྔགས་ཆོས་གླིང་ཡིན་ནའི། གཞན་མང་ཆེ་ལྷ་ས་དེ་དེ་འདྲའི་མ་གཏོགས་ཞུ་སྲོལ་ཡོད་ས་མ་རེད་པ། སྐུ་ངོ་གཞིས་ཀ་རྩེ་དེ་འདྲའི་མ་གཏོགས། བྱས་ཙང་འདི་འདྲའི་ཐོག་ནས་རེད། དེ་བྱེད་དུས་ངས་ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྐྱབས་བཅོལ་སྤྱི་ཚོགས་ནང་སླེབས། ཨ་ནི་སྐུ་ངོ་ཟེར་ལབ་ན་ཏོག་ཙམ་སྤོབས་པ་འདྲ་ཅིག་བྱས། སྐུ་ངོ་ཟེར་མ་ལབ་ན་ཨ་ནི་ཅིག་དོན་དག་ཆེ་མ་ཆེ་སྤྲད་མ་སྤྲད་བྱས་ཏེ་ངས་དཔེ་སྡུག་ཅག་མཐོང་གི་ཡོད། དངོས་གནས་ཡིན་ད་ང་རྒྱུན་དགའ་པོ་མེད། དེ་འདྲའི་ཐོག་ནས་རེད་མི་འདུག་ཡང་སྐུ་དྲག་ལ་སྐུ་དྲག་མ་དགའ་དེ་འདྲའི་ག་གེ་ཆེ་བ་རྒྱུ་མཚན་མེད། དེ་འདྲའི་སོང་ཙང་ད་མ་གཞི་དེ་འདྲའི་བེད་སྤྱོད་ལོག་པ་མང་པོ་འགྲོ་གི་འདུག་བ། ད་ང་རང་ཚོ་འདི་ན་བགྲེས་པ་མང་ཆེ་བགྲེས་པ་རེད། མཁྱེན་གྱི་རེད། བོད་ལ་ཡ་སྐྱེ་དམན་གཅིག་ལ་སྐུ་ངོ་ཟེར་གྱི་རེད་པས། ངས་ནི་གོ་མ་མྱོང་། ད་ཡང་སོ་སོས་གོ་མ་མྱོང་ཚོ་མཐོང་མ་མྱོང་དེ་ཡོད་མ་རེད་ལབ་ཐུབ་མ་རེད་བ། མ་གཏོགས་གཞན་དཔེར་ན་སྐྱེ་དམན་ནང་ལ་ཡིན་ན་བླ་མའི་ཡིན་ན་ནི་ས་ཡུམ་ཞུ་གི་རེད། བདག་མོ་ཞུ་གི་རེད། སྐུ་ངོ་ཞུ་གི་མ་རེད་བ་སྐྱེ་དམན་ལ། དེ་མ་ཡིན་པའི་དཔེར་ན་ད་བོད་གཞུང་གི་ནང་ལ་སྐད་གྲགས་ཆེ་ཤོས་དེ་ཡིན་ད་གསང་བ་རྣམ་པ་ཚོ་རེད། གསང་བ་རྣམ་པ་ཚོ་ད་ནི་སྐུ་དྲག་གོ་གནས་ཐོག་དེ་གི་རེད། དེ་གའི་ལ་ནི་མཐོ་ཤོས་དེ་ལ་ནི་ལྷ་ལྕམ་ཟེར་གི་རེད། དེ་ནས་ལྕམ་ཟེར་གི་རེད། དེ་ནས་ལྕམ་ཆུང་ཟེར་གི་རེད། དེ་ནས་གཉིས་ལ་ཟེར་གི་རེད། དེ་འདྲས་མ་གཏོགས་སྐུ་ངོ་ལུགས་སྲོལ་མེད་པ། ད་རྡ་རམ་ཤ་ལ་ལ་ཚང་མ་སྐུ་ངོ་རེད་འདུག་བ། གཅིག་བྱེད་དུས་ཡག་པོ་འདུག་ད་ཚང་མ་སྤྱི་སྙོམས་ཆགས་ནས། གཉིས་བྱེད་དུས་ལུགས་སྲོལ་དེ་རྦད་འགྱུར་འདུག་བ། ད་འགྱུར་ནས་གསར་པ་ཅིག་ང་རང་ཚོ་ཡིན་པ་ནང་བཞིན་བདག་པོ་རྒྱག་གི་འདུག་བ། ད་འདི་ངའི་མཐོང་ཚུལ་གཅིག་རེད། བྱས་ཙང་གཅིག་རེད། ང་རང་སྒེར་ངོས་ལ་ཡ་ད་ཚུར་བབས་ཡིན་ན་ང་སྐུ་ངོ་དགའ་པོ་མེད། ང་ཡོན་ཏན་ལགས་ལ་ཞུ་མྱོང་། ང་ལ་སྐུ་ངོ་མ་གསུང་ཨ། ད་ངས་དྲིལ་བསྒྲགས་བྱེད་མཁན་གཅིག་གི་རྒྱང་བསྒྲགས་དེ་འདྲའི་ནང་ངས་བཤད་ཡོད་མ་རེད་མོད། ང་སྐུ་ངོ་དགའ་པོ་མེད། སྐུ་ངོ་མ་གསུང་ཨ། དེ་ཡོན་ཏན་ལ་ད་ག་ཡོད་ཙང་ཁོ་ངོ་སྤྲོད་ཞུ་འགྲིག་གི་འདུག་ཨ་ཁ་འདུག་ང་ལ་མ་སོང་ཨ་ལབ་ཡིན། སྐུ་དྲག་སྐུ་ངོ་སྐོར་ལ་ད་འདི་འདྲ་ཡིན། ང་ཡང་ཏོག་ཙམ་སྐུ་ངོ་ལབ་དུས་མ་བདེ་བྱས་ཡ་དེ་འདི་འདྲའི་ཐོག་ནས། ཅིག་སྤོབས་པ་འདྲ་ཞིག་སྐྱེས་ནས་སྐུ་ངོ་ཟེར་དུས་སྒང་སྤོབས་པ་འདྲ་ཞིག་སྐྱེས་ནས་འདི་སྤོབས་པ་སྐྱེ་ཡ་ག་གེ་ཡོད་མ་རེད། དེ་འདྲས་རེད། དེ་འདྲས་བྱས་དེ་ནས་ད་ལྟ་ད་ཚུར་དོན་དག་གཞན་དག་སྒང་བབས་ཡོང་ན། དབུ་མའི་ལམ་སྐོར་ལ། ད་ལྟ་འཆར་དངུལ་སྐོར་བཀའ་མོལ་གནང་སོང་། འཆར་དངུལ་སྐོར་ལ་ང་ཚོ་ཚང་མས་ད་ལས་ཀ་བྱེད་མཁན་དང་འགན་ཡིན་མཁན་ཚོ་ཐུགས་རྒྱུས་ཡོད་རེད། ང་ཚོ་དཔེ་དཀའ་ངལ་ཡོད་རེད། ད་ཡིན་ནའི་ཕར་ང་རང་ཆ་བཞག་ན་སློབ་སྟོན་པ་ཡིན་པའི་སྐད་ཆ་རེད་དེ། སློབ་སྟོན་པ་ལ་དམིགས་བསལ་ཐབས་ཤེས་བྱེད་ཡ་གང་ཡོད་མ་རེད། ད་ཨ་ལི་དཔལ་འབྱོར་ཐོག་ལ་ཡ་ཅིག་ཕར་ཚུར་ཐབས་ཤེས་རུ་བྱེད་ཡ་འདུག་གས་བསམ་བློ་མང་པོ་བཏང་ཡིན། བསམ་བློ་མང་པོ་བཏང་བ་ཡིན་དེ་ཨ་ལི་ལམ་ཁ་ཅིག་ཡང་མ་རྙེད་ནས་ལམ་ཁ་ཅིག་མ་རྙེད་ད་ཡོད། ད་ཡིན་ནའི་ཅིག་བྱས་ན་ག་ལེ་ག་ལེ་ག་ལེ་ང་ཐབས་ཤེས་ཅིག་བྱེད་ཀྱི་ཡིན། ཅིག་རྡུང་གི་ཡིན། ང་ཅིག་ད་སྐད་རྒྱབ་མ་ཉན་རོགས་ནས་ང་ཅིག་རྡུང་གི་ཡིན། དེ་འདྲའི་ཐོག་ནས་ཡང་ཅིག་བྱས་ན་སྟབས་ལེགས་པ་ཅིག་ལ་ཡང་ང་ཚོ་ལ་ཐལ་ཕྲན་བུ། ད་ལྟའི་8000་གསུངས་པས་1800་གསུངས་པ། 800་གསུངས་པས། ཨོ། ཨོ་དེ་འདྲ་ཅིག་གསུངས་སོང་། 800། 800་ག་ཚོད། ལགས་སོ། ཨོ་དེ་དེ་ལས་ཏིས་མང་ཙམ་འགྲོ་ཐུབ་ཡག་གི་ཨ་ལས་འབད་བརྩོན་ཅིག་ཞུ་གི་ཡིན་རེད་བ། དེ་གནད་འགག་འདུག་ད། ད་དཔེར་ན་སྔས་མ་དང་ང་ཚོ་སྐད་ཆ་མང་པོ་བྱུང་རེད། དགེ་བཤེས་ལྷག་རྡོར་ལགས་དེ་འདྲ་བྱུང་ཡ། ད་དགེ་བཤེས་ལགས་དུས་ཚོད་ཐོག་ནས་ཏིས་འགྲིག་གི་མི་འདུག་མ་འགྲིག་པ་དེ་འདྲ་ཁ་ཐུག་ཁེལ་རེད། མཛད་བྲེལ་ཞེ་དྲག་འདུག་བ། ཨ་ནི་ང་ཚོ་ལ་ཡང་དྲང་པོ་ཤོད་ན་ཡང་སྐུ་ངོ་དེ་འདྲ་བཏང་ཡ་ཞེ་དྲག་ཡོད་མ་རེད་བ། དགེ་བཤེས་ལགས་ཕེབས་དུས་ཨ་ལས་ཉུང་མཐའ་ལ་ཡང་གནམ་གྲུའི་གླ་ཆ་ཕུལ་དགོས་བྱེད་ཀྱི་རེད་བ། དེ་འདྲའི་ཐོག་ནས་ཡོང་གི་ཡོད་མ་རེད། ད་དཔལ་འབྱོར་རེད་དུ་སྐུ་ངོ་དེ་འདྲ་རུ་ཏིས་ཡར་ཕྱིན་སོང་ན་ཡང་ང་ཚོའི་ལམ་ཁ་གཞན་དག་ཐོག་ལ་དཀའ་ལས་རྒྱབ་ཡ་འདུག་ཨ་ནི་མི་མང་ལ་ཡང་དྲིལ་བསྒྲགས་ཞུ་ཡ་དེ་ད་ལྟ་ངས་འཐུས་མི་བརྒྱུད་བྱས་མ་འོངས་པའི་འཐུས་མི་གསར་པ་ཕེབས་སོང་ན་བསྐྱར་དུ་འབོད་སྐུལ་ཅིག་ཞུ། ཡང་ཐབས་ཤེས་གཞན་དག་ཅིག་བྱས་ན་བུད་མེད་ཚོགས་པ་ཡིན་ནའི་རེད། གཞོན་ནུ་ཚོགས་པ་ལ་ང་ཚོ་འབྲེལ་བ་ཞུས་ཚར་རེད། འབྲེལ་བ་ཞུས་ནས་ང་ཚོ་ཚོགས་འདུ་དང་པོ་ཅིག་བིན་གྱི་ཚོགས་འདུའི་སྐབས་གཞོན་ནུའི་ཚོགས་གཙོ་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ནས་ཁོ་རང་བཀའ་མོལ་གནང་ཡ་གོ་སྐབས་ཡོད་རེད། ཨ་ནི་ཡོན་ཏན་ལགས་དེ་དུས་སྒང་ལ་ཡ་མ་འོངས་པར་ང་ཚོ་མཉམ་རུབ་བྱེད་ཡ་རོགས་སྐོར་བཀའ་མོལ་ཞུས་ན་ཟེར་ནས་ཞུས་གནང་བ་རེད། ཞུས་གནང་ནས་ཨ་ནི་ལོ་དེ་དུས་སྒང་ལ་ཁོང་ཚོ་རྦད་དེ་ཆེ་ཚང་མ་ཁེངས་ཚར་སོང་། ད་ལོ་མཇུག་གུར་ལྟ་དགོས་ཟེར་ནས་འདུག་ལབ་རེད། དེ་འདྲ་ཡིན་ནའི་ད་ང་ཚོས་འདི་འདྲ་བྱས་པ་ཡིན། འདི་ནས་འགྲོ་ས་མི་འདུག་ཟེར་མ་བཞག་བྱས་ཨ་ལི་ཐེངས་ཁ་ཤས་ཅིག་ང་ཚོས་ཨུ་ཚུགས་རྒྱབ་ཡ་རང་རེད། མུ་མཐུད་ཅིག་ཨུ་ཚུགས་རྒྱབ་ཡ་ཡིན། རྣམ་པ་ཚོ་དགོངས་འཆར་གནང་བ་དེ་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ངས་མཇུག་སྡོམ་གསུང་བཤད་ད་ག་རང་རེད། མཇུག་སྡོམ་ཞུ་ཚིག་ད་ག་རང་རེད། མཇུག་སྡོམ་ད་རྒྱ་མ་གོ་བྱས་ཤོད་ན། མཇུག་སྡོམ་ཅིག་གནང་སོང་། ཚིག་གཅིག་གཉིས་ཞུས་པ་ཡིན་ན་ནི་ངས་འགྲིག་གི་འདུག་མཇུག་སྡོམ་ཅིག་གནང་སོང་། ངས་ཁ་སང་སྔོན་མ་ངས་དེ་འདྲ་འདི་དུས་གོང་ནས་ཡང་མཇུག་སྡོམ་ཞུས་ཡིན་པ། དེ་འདྲའི་ནང་བཞིན་མང་པོ་ཞུ་ཡ་མེད་ད། དེ་དུས་ངས་དེ་དབུ་མའི་ལམ་སྐོར་དང་དེ་དགོས་དོན་དང་གྲུབ་འབྲས་དང་དེ་འདྲའི་སྐབས་ལ་ཡ་ད་ས་བཅད་མ་གཏོང་ཞིག་བིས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 ་ཞུ་རུ་བ། དེ་ཞུ་མ་དགོས་ཅིག་མ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་གཉིས་ཡོད། གཅིག་དེ་ཁོ་རང་གཉིས་བཀའ་མོལ་གནང་མཁན་གཉིས་ཀྱིས་དངོས་གནས་གསལ་བཤད་དཔེ་ཡག་པོ་གནང་སོང་། ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་ནས་ང་རང་ཚོ་ཚང་མ་ནང་མི་གཅིག་བྱས་སྙིང་པོ་རྐྱང་རྐྱང་ཕེབས་རེད་བ། བསྐྱར་དུ་ཞུ་དགོས་ཡ་མི་འདུག་བ། དེ་ལ་ངས་དེ་ཞུ་མི་དགོས་བྱས། ད་ཡིན་ནའི་དེ་རིང་དེ་ང་ཚོ་ནང་མི་གཅིག་ནང་མི་ནང་བཞིན་བྱས་ནས་འཛོམས་ཐུབ་པ་དང་ཨ་ནི་ཁྱེད་རང་ཚོ་དོ་སྣང་གནང་ཕེབས་པ་དང་ཨ་ནི་གྲ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་དེ་བཀའ་མོལ་གནང་ཁོ་རང་གཉིས་དམིགས་སུ་བཀར་ནས་ང་ཚོས་གདན་འདྲེན་ཞུས་པ་ནང་བཞིན་ཁས་ལེན་གནང་བྱས་འདུག་ཕེབས་རེད། ཨ་ནི་ད་མཇུག་གོ་ང་ཚོ་ཡང་ཟབ་སྦྱོང་འདྲ་འདྲའི་ཚོགས་འདུ་འདི་ཚོགས་དུས་སྒང་ལ་ད་སྤྱི་ཟུར་ད་དུང་གཞན་དག་གཉིས་གསུམ་ལྷག་བསྡད་ཡོད་རེད་བ། གཉིས་ལྷག་བསྡད་ཡོད་རེད་བ། ཁོ་རང་ཚོ་ལ་སྐྱབས་འཇུག་ཞུ་ཡ་རེད། འདུག་སེ་ཕང་རྗེས་ང་རང་ཚོ་ངོས་ནས་ནི་བྱེད་ཐུབ་པ་དེ་དེ་འདྲའི་རབ་ཅིག་ད་གཅིག་བྱེད་དུས་དེ་རིང་འདིའི་ཚོགས་ཆེན་འདྲ་བོ་ཅིག་ཆགས་ཡོད་རེད། གཉིས་ནས་མ་འོངས་པ་ལ་ཡང་ཚོགས་ཆེན་ཙམ་མ་ཡིན་པའི་ཁོ་ཟབ་སྦྱོང་གི་ངོ་བོ་ལ་ཡང་ཟབ་སྦྱོང་གི་ངོ་བོ་ལ་ཡང་ང་ཚོ་ཤུགས་ཅིག་རྒྱབ་ཐུབ་ན་ཡག་པོ་འདུག་བསམ་བསམ་རེད། དེ་འདྲའི་དྲན་སོང་། དེ་མ་གཏོགས་གཞན་མཇུག་སྡོམ་ཞུ་ཡ་མེད། ཚང་མར་ཐུགས་རྗེ་ཆེ།